ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་གློ་བུར་དུ་ཡང་དེ་རིང་ག་ད་བརྙན་ཐུང་གི་བཟོ་འདྲ་ཅིག་བཟོ་དགོས་བྱུང་སོང་བ། ད་དེ་ཡང་དེ་རིང་འདི་ལ་ད་ང་ཚོ་གློ་བུར་དེ་རིང་བརྙན་ཐུང་བཟོ་དགོས་ད་གནད་འགག་དེ་ག་པར་ཐུག་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དེ་ད་ང་ཚོ་སྤྱི་ཟླ་8པའི་ཚེས་23གྱི་ཉིན་དེ་ལ་ཨ་ནི་ཡང་ཕེབས་དེ་ད་ང་ཚོ་ར་ཤི་ཡའི་ནང་ལོགས་ལ་དེ་རིང་ཏིག་ད་ང་ཚོ་ག་ད་ཏིག་གནས་ཚུལ་གང་ལྟར་ཛ་དྲག་པོ་ལབ་དགོས་རེད། ཡང་མ་ཏིག་གང་ལྟར་ད་གནས་ཚུལ་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་ང་ཚོ་ར་ཤི་ཡའི་དེ་རིང་ག་ད་ལྟ་ནང་ལ་ཡོང་བའི་དེ་རིང་གི་གནས་ཚུལ་ཛ་དྲག་པོ་དེ་སྐོར་ལ་ཨ་ནི་ཡང་དེ་རིང་ག་ད་བརྙན་ཐུང་གི་བཟོ་འདྲ་ཅིག་གསན་ན་བསམ་འདུག་བ། ད་དེ་ཡང་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་8པའི་ཚེས་23གྱི་ཉིན་དེ་ལ་ཨ་ནི་ཡང་ཕེབས་ད་ལྟ་ང་ཚོ་ར་ཤི་ཡའི་ནང་ལོགས་ལ་དེ་རིང་ཏིག་ང་ཚོ་དེ་འདྲ་གི་ད་གནས་ཚུལ་ཛ་དྲག་པོ་དེ་ག་རེ་སླེབས་ཀྱི་ལབ་ན། ད་དེ་ད་ལྟ་མདང་དགོང་ཕེབས་ད་ལྟ་ང་ཚོ་ར་ཤི་ཡའི་ནང་ལོགས་ག་ད་དེ་རིང་གི་ད་ང་ཚོ་གནམ་གྲུ་གི་བཟོ་གང་ལྟར་བརྡབ་སྐྱོན་ཤོར་བྱས། ད་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་གཞན་ནང་ཚོ་ད་ལྟ་ཝེག་ནེར་ཡོད་བ། ད་ལྟ་ཝེག་ནེར་འགོ་ཁྲིད་མཁན་ད་ལྟ་འགོ་ཁྲིད་གལ་ཆེ་ཤོས་ད་ལྟ་ཡབ་གེ་པུར་ཀོ་ཤོན་དེ་ད་ལྟ་དེ་གི་གནམ་གྲུ་བརྡབ་སྐྱོན་ཤོར་རྒྱུ་ནང་ལ་གང་ལྟར་ཤི་ཡོད་པའི་དེ་རིང་གི་ད་གནས་ཚུལ་ཞེ་པོ་ཞིག་གང་ལྟར་མདང་དགོང་དང་དེ་རིང་ནང་ལ་ཞེ་པོ་ཞིག་གང་ལྟར་ཅིག་དེ་འདི་གི་ཡོད་བ། འོ་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ནང་ལ་དེ་གི་གནས་ཚུལ་དེ་སྐོར་ལ་ཐུང་ཐུང་ཞིག་བཤད་ན་བསམ་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་ད་ལྟ་དེ་གི་གནས་ཚུལ་དེ་ད་ལྟ་མདང་དགོང་ཐོན་ཡོད་རེད་བ། མདང་དགོང་ཐོན་པ་ད་མ་ཟད་མདང་དགོང་རང་ནས་ངས་དེ་སྐོར་ལ་དེ་རིང་གི་བརྙན་ཐུང་བཟོ་ཡས་ཀྱི་དེ་རིང་གི་ད་ཐབས་ཤེས་ཀྱི་བཟོ་ཆ་བྱས་ཡིན། དེ་ནས་ད་མདང་དགོང་བཟོ་ཡས་གལ་བྱུང་མ་ཁ་སང་མདང་དགོང་ཡང་ད་ལྟ་ང་ཚོ་རྒྱ་གར་གྱི་དེ་རིང་གི་ད་ཟླ་བ་སྒང་ལ་དེ་རིང་གི་ད་ང་ཚོ་མི་སེར་སྲུང་སྐར་དང་དེ་དང་འབྲེལ་ཡོད་ངའི་བརྙན་ཐུང་ག་ད་གཉིས་ཙིག་གསན་ཡོད་རེད་བ། འོ་དེ་འདྲ་གི་ད་རྒྱུ་མཚན་ཅིག་ལ་གཞིགས་བྱས་མདང་དགོང་བཟོ་ཡས་གལ་བྱུང་མ་སོང་བ། འོ་དེ་འདྲ་སོང་ཙང་དེ་གི་ཚབ་ལ་ད་དེ་རིང་འདི་ལ་གང་ལྟར་བཟོ་ཡས་ཀྱི་དེ་རིང་གི་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད་བ། དེ་ཙང་ད་དེ་རིང་འདི་ལ་ད་ང་ཚོ་ཁ་སང་ད་དེ་ད་ཝེག་ནེར་འགོ་ཁྲིད་ད་པུར་ཀོ་ཤུན་དེ་རིང་ཤི་ཡས་ཀྱི་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་དེ་རིང་ད་ངས་སྐད་ཆ་ག་རེ་འདྲ་བཤད་ལབ་ན། ད་དེ་ད་ངས་དེ་རིང་ད་ཕལ་ཆེར་བརྙན་ཐུང་གི་ནང་ལ་གང་ལྟར་ད་བརྗོད་གཞི་ད་མ་སོང་ན་གང་ལྟར་གསུམ་གྱི་ཐོག་ལ་ཕར་དབྱེ་ནས་ཅིག་བཤད་ན་བསམ་སོང་བ། ད་བརྗོད་གཞི་དང་པོ་དེ་ག་རེ་བཤད་ལབ་ན། ད་དེ་གང་ལྟར་ད་ང་ཚོ་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ད་པུར་ཀོ་ཤུན་དེ་གང་ལྟར་ཤི་བ་རེད་ལབ་མཁན་དེ་རིགས་ཀྱི་ད་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཐོན་གྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ཡང་སྙིང་གང་ལྟར་པུར་ཀོ་ཤུན་ཤི་ཡ་རེད་ཡ་མ་ལ་གཉིས་ཀ་ལ་ད་གང་ལྟར་ཕའི་གནས་ཚུལ་གྱི་བཟོ་འདྲ་གསལ་བོ་ཡིན་ན་རེད། ཡང་གང་ལྟར་དེ་རིགས་ཀྱི་གང་ལྟར་དཔང་རྟགས་ཀྱི་བཟོ་འདྲ་ཞིག་གང་ལྟར་བསྟན་ཡས་ཅིག་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་བརྗོད་གཞི་དང་པོ་ནང་ལ་པུར་ཀོ་ཤུན་ཤི་བའི་དེ་རིགས་ཀྱི་གནས་ཚུལ་གསལ་བོ་གསལ་བོ་ག་རེ་ཡོད་མ་ཡང་མིན་ན་དཔང་རྟགས་ཀྱི་བཟོ་འདྲ་ག་རེ་ག་རེ་ཡོད་ལབ་མཁན་དེ་སྐོར་ལ་ད་བརྗོད་གཞི་དང་པོ་ནས་བཤད་ཅིག་ཆགས་བསྡད་འདུག་བ། དེ་ཙང་བརྗོད་གཞི་གཉིས་པ་གི་ནང་ལ་ད་ག་རེ་བཤད་ལབ་ན། ད་མདང་དགོང་ད་ལྟ་ཕའི་ད་ང་ཚོ་གནམ་གྲུ་འཐོར་བས་དེ་ཡང་སྙིང་ད་ག་གནམ་གྲུ་ཁོ་རང་ལ་དེ་རང་བྱུང་གི་དེ་རིགས་ཀྱི་དཀའ་ངལ་བཟོ་འདྲ་བྱུང་བྱས་འཐོར་རེད། ཡང་མ་དེ་ལས་ལྡོག་སྟེ་དེ་མི་གཞན་མ་གི་གཏོར་སྐྱོན་གྱི་བཟོ་འདྲ་རེད་མ་རེད་ལབ་མཁན་དེ་སྐོར་ལ་ད་ལྟ་ང་ཚོ་དེ་ག་རེ་ཟེར་ད་དེ་བརྙན་ཐུང་གི་ད་ལྟ་བརྗོད་གཞི་གཉིས་པ་ནང་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་ཙང་ད་བརྗོད་གཞི་གསུམ་པ་གི་ནང་ལ་ག་རེ་བཤད་ལབ་ན། ད་དེ་ད་ལྟ་སྤྱིར་བཏང་ད་ལྟའི་ཆ་ལ་པུར་ཀོ་ཤུན་དེ་ཤི་བའི་དེ་རིགས་གནས་ཚུལ་མང་པོ་ཐོན་གྱི་ཡོད་རེད། དེ་ཡིན་ན་ད་ལྟ་ད་རུང་ན་ག་ད་མི་ག་ལ་གང་འཚམ་ཅིག་ད་ལྟ་པུར་ཀོ་ཤུན་ཤི་བ་དེ་ལ་ཡིད་དེ་ཡིད་ཆེས་ཅིག་ག་ད་བྱེད་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་དེ་གི་ཡིད་ཆེས་དེ་ག་རེ་བྱེད་ཀྱི་ཡོད་མ་ལབ་མཁན་དེ་སྐོར་ལ་དེ་འདྲ་ད་ང་ཚོ་བརྗོད་གཞི་གི་བརྙན་ཐུང་གི་བརྗོད་གཞི་གསུམ་པ་ནང་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་འདི་ལ་ད་ང་ཚོ་བརྙན་ཐུང་གི་བརྗོད་གཞི་དང་པོ་ནང་ལ་ད་དུང་ང་ཚོ་ག་རེ་བཤད་ལབ་ན། པུར་ཀོ་ཤུན་ཤི་བའི་དེ་རིགས་ཀྱི་དཔང་རྟགས་ཀྱི་བཟོ་འདྲ་ཡིན་ན་ཡང་མིན་ན་ཕའི་ནང་ལ་དེ་འདྲ་གི་ད་གནས་ཚུལ་གྱི་བཟོ་འདྲ་ད་གསལ་བོ་ག་རེ་ག་རེ་ཡིན་མིན་སྐོར་ལ་ད་ང་ཚོ་ལྟ་ཡས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཙང་ད་དང་པོ་ད་ད་མདང་དགོང་ཕའི་ད་ང་ཚོ་གནམ་གྲུ་འཐོར་ཚར་རྗེས་ལ་ད་པུར་ཀོ་ཤུན་ཤི་བའི་ད་གནས་ཚུལ་དེ་དང་པོ་ག་པར་ཐོན་ལབ་ན། ད་དེ་ད་ལྟ་ང་ཚོ་དེ་རེད། ད་ལྟ་ར་ཤི་ཡའི་གསར་ཁང་མང་པོ་ཞེ་པོ་ཅིག་ནས་ག་ད་ད་དེ་གནས་ཚུལ་དེ་ཐོན་གྱི་རེད། ད་ག་རེ་ཐོན་གྱི་ལབ་ཟེར་ན། ད་ལྟ་མདང་དགོང་ཕའི་གནམ་གྲུ་འཐོར་བའི་དེ་གི་ནང་ལ་ད་གང་ལྟར་ཕལ་ཆེར་ང་ཚོ་དེ་ནང་ལ་གང་ལྟར་ད་ང་ཚོ་འགྲུལ་པ་གི་བཟོ་འདྲ་གང་ལྟར་མི་10ཙམ་ཟེར་བ། དེ་ནང་ནས་གང་ལྟར་གཅིག་པུར་ཀོ་ཤུན་རེད་ལབ་མཁན་དེ་རིགས་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་ད་ལྟ་ང་ཚོ་དེ་ག་རེ་ཟེར་ར་ཤི་ཡའི་དེ་རིགས་ག་ད་གསར་ཁང་མང་པོ་ཞེ་པོ་ཅིག་ནས་ཐོན་བསྡད་ཀྱི་རེད་བ། འོ་དེ་འདྲའི་ད་གནད་འགག་ཅིག་ལ་གཞིགས་བྱས་ནས་ད་ལྟ་ང་ཚོ་ད་ཕྱིའི་རྒྱལ་ཁབ་གསར་ཁང་དེ་ཚོ་ངོས་ནས་ད་ཕལ་ཆེར་པུར་ཀོ་ཤུན་ཤི་ཡིན་ས་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཁོ་ཚོ་གི་ཚོད་དཔག་བཟོ་འདྲ་བྱས་ནས་ཁོ་ཚོའི་གནས་ཚུལ་དེ་ལམ་སང་བཀྲམ་ཡས་ཅིག་འགོ་བཙུགས་ཚར་རེད་བ། ཨ་ནི་དེ་གི་རྗེས་ལ་ད་ལྟ་ང་ཚོ་ད་ལྟ་དེ་ག་ས་དེ་ད་ལྟ་ང་ཚོ་དཔང་རྟགས་དང་པོ་དེ་ད་ལྟ་པུར་ཀོ་ཤུན་ཤི་བའི་དཔང་རྟགས་དང་པོ་དེ་ད་ལྟ་ང་ཚོ་ར་ཤི་ཡའི་གསར་ཁང་དུ་བསྟན་རྒྱུ་དེ་ཆགས་བསྡད་རེད་བ། ཨ་ནི་དེ་གི་ནི་དཔང་རྟགས་གཉིས་པ་དེ་ད་ལྟ་ང་ཚོ་ད་ད་ལྟ་ར་ཤི་ཡའི་ཁོ་རང་དེ་ད་ང་ཚོ་ག་རེ་ཟེར་ཕེ་ད་དེ་རེད། ར་ཤི་ཡའི་གཞུང་གི་དེ་རེད་ཕལ་ཆེར་ད་ལས་ཁུངས་ཀྱི་བཟོ་འདྲ་ཆགས་བསྡད་ཟེར་རོ། ཨ་ནི་དམིགས་སུ་བཀར་བྱས་དེ་གི་ལས་ཁུངས་དེ་རེད་ང་ཚོ་ར་ཤི་ཡའི་དེ་རེད་ཀྱི་གནམ་གྲུ་དང་དེ་ཚོ་སྒང་ལ་དེ་རེད་སྟངས་འཛིན་བྱས་དེ་རེད་ཀྱི་ལས་ཁུངས་ཅིག་ཆགས་ཡོད་རེད་བ། འོ་དེ་གི་ལས་ཁུངས་དེ་གི་ངོས་ནས་ཨ་ནི་ད་ལྟ་ད་ཡང་ཕེ་ཁོ་ཚོ་ཡི་ད་ང་ཚོ་གང་ལྟར་ད་ལྟ་དེ་ག་ཚོད་ད་ལྟ་མདང་དགོང་ཕེ་གནམ་གྲུ་ནང་ལ་མི་12ཀྱི་གང་ལྟར་མིང་དེ་བཟོ་འདྲ་མ་གང་ལྟར་ཁོ་ཚོ་ཡི་བསྟན་ཡོད་རེད་བ། འོ་དེ་གི་ནང་ལ་ཨ་ནི་མིང་གཅིག་ད་ལྟ་པུར་ཀོ་ཤུན་གྱི་མིང་དེ་ཡོད་རེད་བ། འོ་དེ་གི་གནས་ཚུལ་དང་དེ་གི་དཔང་རྟགས་དེ་ལ་གཞིགས་བྱས་ནས་ད་པུར་ཀོ་ཤུན་ཤི་ཤག་ལབ་མཁན་དེ་འདྲའི་གང་ལྟར་ད་གནས་ཚུལ་དང་དེ་འདྲའི་གང་ལྟར་ཕེ་ད་ག་ལོ་ཅིག་འགྲེལ་བཤད་བཟོ་འདྲ་ཞེ་པོ་ཅིག་གང་ལྟར་རྒྱག་ཡ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དཔང་རྟགས་གཉིས་པ་དེ་ཆགས་བསྡད་ཡོད་རེད་བ། ཨ་ནི་དཔང་རྟགས་གསུམ་པ་དེ་ཨ་ནི་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཝེག་ནེར་དང་ཨ་ནི་ད་ལྟ་ཝེག་ནེར་གཉིས་བར་ལ་དེ་འདྲའི་འབྲེལ་བ་ཡོད་རྒྱུ་དེ་རེད། ད་ང་ཚོ་ སྤྱི་ཚོགས་དྲ་རྒྱ་ད་ལྟ་ང་ཚོ་ཊེ་ལི་གྷི་རམ་ཅིག་འདུག་བ། ད་ང་ཚོ་ཊེ་ལི་གྷི་རམ་ང་ཚོ་མི་མང་བེད་སྤྱོད་བྱེད་རེད་བ། འོ་དེ་གི་ད་ལྟ་རྡོ་ཆམ་འདི་གང་ལྟར་ཝེག་ནེ་གི་དེ་རིང་སྟངས་འཛིན་བྱས་དེ་རིང་ཊེ་ལི་གྷི་རམ་ཡིན་ས་རེད་བ། འོ་དེ་གི་ནང་ལ་ད་ཕེ་གནས་ཚུལ་ག་རེ་ཐོན་ལབ་ན་ད་ད་ལྟ་པུར་གོ་ཤོན་དེ་གང་ལྟར་ད་ཤི་རེད་རེད་བ། ཨ་ནི་དེ་ཤི་བ་ཙམ་མ་ཟད་རྡོ་རྡོ་ཤོན་ད་གང་ལྟར་དེ་བས་དེ། རྡོ་རྡོ་ཤོན་ནི་གང་ལྟར་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་གང་ལྟར་རྒྱལ་ཚོང་པ་ཁ་ཤས་ད་པུར་གོ་ཤོན་བསད་རེད་བ། ད་ཁོང་ཚོ་དུང་འགྲེལ་བཤད་ག་རེ་ལབ་ཟེར་ན་ད་ད་ལྟ་པུར་གོ་ཤོན་འདྲ་བོ་ཆ་བཞག་ན་བས་དེ་རྒྱལ་ཞེན་གྱི་མི་ཞེ་པོ་ཞིག་རེད་ཟེར་བ། ཡིན་ནའང་དེ་འདྲ་གི་རྒྱལ་ཞེན་མི་ཞིག་ཡིན་པ་ལ་གང་ལྟར་ད་དེ་གང་ལྟར་ར་ཤི་ཡའི་ནང་ལ་ཡོད་རྒྱུ་རྒྱལ་ཚོང་པ་དེ་ད་ཁོ་བསད་རེད་ལབ་མཁན་དེ་འདྲ་གི་གནས་ཚུལ་ཞིག་ད་ལྟ་ད་ཝེག་ནེར་གྱི་སྟངས་འཛིན་བྱས་ཊེ་ལི་གྷི་རམ་ནང་ཐོན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དཔང་རྟགས་གསུམ་པ་དེ་དེ་ཆགས་ད་གང་ལྟར་པུར་གོ་ཤོན་ཤི་བའི་ད་ང་ཚོ་གནས་ཚུལ་དཔང་རྟགས་གསུམ་པ་དེ་ཆགས་བསྡད་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དཔང་རྟགས་བཞི་པ་དེ་ད་ང་ཚོ་ག་རེ་བྱེད་འདུག་ལབ་ན་ད་འདི་རེད་ཤག་ད་ག་རེ་ཟེར་དེ་ད་ཝེག་ནེར་གྱི་དེ་རིང་ལས་ཁུངས་གལ་ཆེ་དེ་ད་ང་ཚོ་ད་ད་ལྟ་ར་ཤི་ཡའི་གྲོང་ཁྱེར་དེ་ད་སན་པི་ཛ་སི་པག་ནང་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་ད་ང་ཚོ་ག་རེ་ཟེར་དེ་གནམ་གྲུ་འཐོར་ཚར་རེད་རྗེས་ལ་ཨ་ནི་ད་ལྟ་ད་ང་ཚོ་སན་པི་ཛ་སི་པག་ནང་ལ་ཡོད་རྒྱུ་དེ་རིང་ཝེག་ནེར་གྱི་དེ་རིང་ལས་ཁུངས་དེ་ཚོ་ནང་ལ་ད་དེ་ང་ཚོ་མེ་ཏོག་གི་བཟོ་འདྲ་བཞག་ག་ཡིན་ནའང་རེད། ཡང་ན་ག་ད་དེ་ཚོ་ལ་ཡན་ལག་གི་བཟོ་འདྲ་ཞེ་པོ་ཅིག་སྤར་བྱས་ག་ད་ད་མྱ་ངན་གྱི་བཟོ་འདྲ་ག་ད་ཕེ་ཞེ་པོ་ཅིག་ག་ད་བྱེད་བསྡད་ཡོད་རེད་བ། འོ་དེ་གནས་ཚུལ་དེ་ལ་གཞིགས་བྱས་ཨ་ནི་ད་པུར་གོ་ཤོན་ཤི་བའི་དེ་རིང་ག་ད་ད་གནས་སྟངས་ཅིག་ག་ད་ཡོང་བསྡད་ཡོད་རེད། ད་གལ་སྲིད་པུར་གོ་ཤོན་ཤི་མེད་ད་ག་ད་དེ་འདྲ་གི་ཅིག་དེ་ནས་མེད་དེ་འདྲ་གི་གནས་ཚུལ་ཅིག་མེད་པ་ན་ཨ་ནི་ད་ལྟ་ཝེག་ནེར་གྱི་དེ་འདྲ་གི་ད་ལས་ཁུངས་ཀྱི་འགྲམ་ཚོ་ལ་མེ་ཏོག་དང་དེ་འདྲ་གི་མྱ་ངན་ཞུ་བའི་གལ་གནད་འགག་གལ་མི་འདུག་རེད་བ། འོ་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་པུར་གོ་ཤོན་ཤི་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའང་མ་གང་ཡིན་ནའང་མ་རེད། གང་ལྟར་ད་ལྟ་གི་ད་ལྟ་བར་དུ་གང་ལྟར་པུར་གོ་ཤོན་ཤི་བའི་དེ་རིང་གི་དཔང་རྟགས་ཀྱི་བཟོ་འདྲ་གལ་ཆེ་ཤོས་བཞི་དེ་རེད་བ། ཨ་ནི་དང་པོ་དེ་ལ་ད་ར་ཤི་ཡའི་གསར་ཁང་ག་ལ་གང་འཚམ་ན་དེའི་གནས་ཚུལ་ཐོན་གྱི་ད་དུང་པུར་གོ་ཤོན་ཤི་བའི་གནས་ཚུལ་ཐོན་རེད་བ། ཨ་ནི་གཉིས་པ་དེ་ལ་ད་ར་ཤི་ཡའི་དེ་རིང་གཞུང་གི་ལས་ཁུངས་ཤིག་ངོས་ནས་ད་གང་ལྟར་མི་14་ནང་ལ་གང་ལྟར་གཅིག་པུར་གོ་ཤོན་ཡིན་རེད་ཟེར་བཤད་རེད་བ། ཨ་ནི་གསུམ་པ་དེ་ལ་ད་ད་ཝེག་ནེར་དང་འབྲེལ་བ་གྱི་ཊེ་ལི་གྷི་རམ་ནང་ལ་ད་གནས་ཚུལ་ད་ག་རང་ཐོན་རེད་བ། ཨ་ནི་བཞི་པ་དེ་ད་ལྟ་ད་ཝེག་ནེར་གྱི་ལས་ཁུངས་འགྲམ་དུ་ལ་མྱ་ངན་ཞུ་བའི་དེ་རིང་གི་གནས་ཚུལ་ཐོན་རེད་བ། འོ་ཚོ་ལ་དེ་བཞི་དེར་བརྟེན་བྱས་ད་པུར་གོ་ཤོན་ཤི་ཤག་ལབ་ཀྱི་རེད་བ། ད་ཡིན་ན་ངས་གནས་ཚུལ་ཤི་ཡོད་དམ་མེད་ད་རུང་ང་ཚོ་ད་ལྟ་གནས་ཚུལ་རྗེས་ལ་ལྟ་ཡ་འདྲ་བོ་ཆགས་བསྡད་འདུག་བ། འོ་དེར་སོང་ད་ག་ད་ག་འདི་རིང་ད་ང་ཚོ་བརྙན་ཐུང་གི་བརྗོད་གཞི་དང་པོ་ནང་ལ་ད་དེ་འདྲ་འདྲ་བོ་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་བརྗོད་གཞི་གཉིས་པོ་དེ་ག་རེ་སྐོར་ཞིག་ལ་ཨ་ནི་ད་དེ་ད་མདང་དགོང་ཕེ་ད་ད་ང་ཚོ་གནམ་གྲུ་འཐོར་བས་དེ་ད་ག་འདྲ་སེ་འཐོར་རེད་རོ། ཨ་ནི་དེ་འཐོར་གས་དེ་ད་སེ་རང་བྱུང་གི་དེ་འཐོར་སྐྱོ་འདྲ་བོ་རེད། ཡང་མིན་དེ་རྒྱབ་ལོགས་ལ་དེ་འདྲ་གི་ད་མི་གཞན་མ་ཅིག་གི་གང་ལྟར་ད་གཏོར་སྐྱོ་གི་བཟོ་རེད་མ་རེད་མ་ལབ་མཁན་དེ་སྐོར་ལ་བཤད་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ད་མདང་དགོང་ཕེ་ད་ང་ཚོ་ད་ལྟ་གནམ་གྲུ་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནས་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་གྲོང་ཁྱེར་ད་ལྟ་སན་པི་ཛ་སི་པག་ལ་གང་ལྟར་འཕུར་འགྲོ་མཁན་དེ་གི་གནམ་གྲུ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཡང་ད་ལྟ་ང་ཚོ་གནམ་གྲུ་དེ་འཕུར་ཚར་ནས་རྗེས་ཀྱི་ཕལ་ཆེར་སྐར་མ་27་ཡང་མིན་ན་གང་ལྟར་ཆུ་ཚོད་ཕྱེད་ཀ་ཅིག་རྗེས་ནས་ཨ་ནི་དེའི་ཕར་ད་གནམ་གྲུ་དེ་གང་ལྟར་འཐོར་ཡིན་ས་རེད་བ། ད་ཡིན་ན་ད་ལྟ་ང་ཚོ་གནམ་གྲུ་འཐོར་སྟངས་ལ་ལྟ་ཡི་སྐབས་སུ་ཨ་ནི་དེ་100%ད་ག་སེ་གང་ལྟར་ཁོ་རང་གནམ་གྲུ་ཁོ་རང་གི་དེ་རེད། ད་ང་ཚོ་ཕ་གི་འཕྲུལ་ཆས་ལ་དེ་ག་སེ་རང་བྱུང་གི་རྐྱེན་ཤོར་ནས་འཐོར་སྐྱོ་དེ་རྩ་བ་ནས་རེད་མི་འདུག་ལབ། ད་ད་ལྟའི་ཆར་བ་དེ་ལས་ལྡོག་སྟེ་ཨ་ནི་དེ་གང་ལྟར་100%གང་ལྟར་གཞན་མ་ཅིག་གི་གཏོར་སྐྱོ་རེད་ཤག་ལབ་རེད་བ། ཨ་ནི་དེ་གཏོར་སྐྱོ་ཡིན་པའི་ད་གནས་ཚུལ་དེ་ག་རེ་ལབ་ན་ཨ་ནི་ད་དེ་ད་ལྟ་ང་ཚོ་གནམ་གྲུ་དེ་དང་པོ་མ་ས་སྒང་ལ་མ་ས་སྔོན་ལ་དང་པོ་རང་ནས་ཕེབས་ན་ལ་གང་ལྟར་ཏིག་སི་ད་ང་ཚོ་དུ་བ་བཟོ་འདྲ་དེ་གང་ལྟར་མེ་བཟོ་འདྲ་འབར་བའི་དེ་འདྲའི་གང་ལྟར་ད་གནས་ཚུལ་ཞིག་འདུག་ལབ། ད་གང་ལྟར་ཏིག་སི་གང་གཏོར་སྐྱོན་དང་པོ་རང་ནས་ད་ང་ཚོ་ཨིན་ཇི་ནང་མ་སོང་ན་ཨེགས་པ་ལོ་ཤན་ལབ་པ་ཅིག་གང་ཅིག་འབར་བསྡད་པའི་བཟོ་འདྲ་དང་པོ་རང་ནས་འདུག་ལབ་བ། ཨ་ནི་དེ་ཚར་རེ་རྗེས་ལ་ཨ་ནི་ད་གནམ་གྲུ་མར་ཟག་ཡོད་སྐབས་སུ་ཨ་ནི་རྦད་དེ་མེ་འབར་ཡ་དང་དུ་བ་འདྲ་བོ་ཞེ་པོ་ཞིག་གང་ལྟར་ཐོན་ལབ་བ། འོ་དེ་གི་ཤུགས་ལ་གང་ལྟར་གནམ་གྲུ་མ་ཟག་སྔོན་ལ་གང་ལྟར་མེ་འདྲ་བོ་དང་དུ་བ་ཞིག་འབར་ཤག་ལབ། འོ་དེ་གི་ཤུགས་ལ་གང་ལྟར་གནམ་གྲུ་གཏོར་ཚར་ཤག་ལབ་བར་སྣང་ལ་བ། ད་སྤྱིར་བཏང་དེ་ད་ང་ཚོ་གནམ་གྲུ་མར་འཐོར་བའི་ངོ་མ་ད་ས་སྒང་ལ་རྦད་དེ་བབས་ཀྱི་ཞེད་སྣང་ཚོ་འཐོར་དགོས་དང་དེ་ལ་ཅིག་གད་སྙིགས་འདྲ་ཡར་དེ་ཡིན་ན་གང་ལྟར་ཁོ་རྦད་དེ་ས་སྒང་ལ་མ་ཟག་སྔོན་ལ་གང་ལྟར་དུ་བ་དང་དེ་མེ་འདྲ་བོ་ཞིག་ཐོན་ཡོང་རོགས་བ། འོ་དེ་ལ་ལྟ་ཡི་སྐབས་སུ་ཨ་ནི་གནམ་གྲུ་དེ་ད་རྡོག་རྡོག་བཤད་ན་མེ་ཤུགས་འཕུར་མདའ་གི་གཏོར་སྐྱོན་བཟོ་འདྲ་ཡིན་ནའང་རེད། ཡང་ན་གང་ལྟར་དེ་འདྲ་གི་ད་མཚོན་ཆ་བཀག་ཉར་གྱི་མ་ལག་གིས་གཏོར་བའི་བཟོ་འདྲ་ཆགས་ཀྱི་འདུག་ལབ་རེད་བ། ཨ་ནི་དམིགས་སུ་བཀར་ཏེ་ད་ལྟའི་ཆར་དེ་ད་རུང་གནས་ཚུལ་གསར་ལ་དེ་ག་རེ་ཐོན་ལབ་ན་ཨ་ནི་ད་དེ་གི་གནམ་གྲུ་དེ་གང་ལྟར་ར་ཤི་ཡའི་མཚོན་ཆ་བཀག་ཉར་གྱི་མ་ལག་གིས་གཏོར་ཤག་ལབ་རེད་བ། དེ་ཡང་དཔེར་ན་ད་རུང་ད་ལྟ་གནས་ཚུལ་ཁ་ཤས་ག་ལ་ལབ་ན་ཨ་ནི་དེ་གི་མཚོན་ཆ་བཀག་ཉར་གྱི་མ་ལག་དེ་ཡང་དེ་བ་ཡང་ག་བ་ལབ་ན་ཨ་ནི་ད་དེ་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་བསྡད་ས་གི་དེ་རིང་གང་ལྟར་ཁང་པ་འགྲམ་ལ་གང་ལྟར་པུ་ཏིན་སྲུང་སྐྱོབ་བྱེད་ཆེད་དུ་བཞག་རྒྱུ་བའི་དེ་འདྲ་གི་མཚོན་ཆ་གིས་གཏོར་ཡོད་པའི་དེ་འདྲའི་གང་ལྟར་ད་ལྟའི་ཆར་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་ཕེ་དེ་འདྲ་གནམ་གྲུ་འཐོར་བས་ད་ག་སེ་རང་བྱུང་འཐོར་སྐྱོན་མ་ཡིན་པ་དེ་ལས་ལྡོག་སྟེ་གང་ལྟར་གཞན་མ་ཅིག་གི་འཆར་གཞི་སྟེང་གྲ་སྒྲིག་བྱས་ཏེ་གཏོར་ཡོད་པ་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་གཞན་མ་གཏོར་མཁན་ལ་སུ་ཡིན་མིན་དེ་ད་ཁོ་ད་གསལ་བོ་གསལ་རྐྱང་མགོ་ཚོས་རོགས། མི་དེ་ག་ལ་གལ་ཏེ་ཤེས་གལ་རྒྱག་དགོས་ཡ་མ་སོང་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ད་དེ་མདང་དགོང་ད་ལྟ་གནམ་གྲུ་དེ་གང་ལྟར་ད་གཏོར་སྐྱོན་མེད་འདུག་ཨ་ནི་དེ་ཁོ་རང་ད་ག་འཐོར་སྐྱོན་ཅིག་རྩ་བ་ཉིད་ནས་གང་ལྟར་ད་མིན་པའི་ཚོར་བ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་དེ་ནི་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ད་དེ་གང་ལྟར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱེད་ལབ་ན་ཨ་ནི་ད་དེ་ད་ལྟ་སྤྱིར་བཏང་ད་ལྟའི་ཆར་ད་པུ་གོ་ཤུན་དེ་ཤི་བའི་བཟོ་འདྲ་ད་གང་ལྟར་རྦད་དེ་ད་གང་ལྟར་ཤི་ཤག་ཟེར་གནས་ཚུལ་ཞེ་པོ་ཐོན་གྱི་ཡོད། དེ་ན་ད་རུང་ཡང་གང་ལྟར་མི་ཁ་ཤས་ཀྱིས་གང་ལྟར་ད་ཁོ་ཤི་བའི་ཡིད་ཆེས་བྱེད་ཀྱི་མ་དེ་ལས་ལྡོག་སྟེ་གང་ལྟར་ཁོ་ཤི་ཡ་མ་ལབ་མཁན་དེ་འདྲས་གང་ལྟར་ད་ཕའི་འགྲེལ་བཤད་ཀྱི་བཟོ་འདྲ་རྒྱག་མཁན་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ད་དེ་གི་འགྲེལ་བཤད་དེ་གང་ལ་ཡང་སྙིང་ དེ་འདྲ་གི་ད་འགྲེལ་བཤད་རྒྱག་ཐུབ་པས། དེ་འདྲ་གི་ད་གནས་ཚུལ་བཟོ་འདྲ་ག་རེ་ཡོད་ཡང་མིན་དེ་འདྲ་གི་དཔང་རྟགས་བཟོ་འདྲ་ག་རེ་འདྲ་ག་རེ་འདྲ་རེད་ལབ་ནི་སྐོར་ལ་བཤད་ཅིག་ཆགས་ཡོད་རེད་བ། ད་དེའི་སྐོར་ལ་ད་ང་ཚོ་དཔང་རྟགས་ཀྱི་བཟོ་འདྲ་དང་ཡང་གནས་ཚུལ་ག་རེ་ད་རྡོག་རྡོག་ག་རེ་བྲིས་ཡོད་ལབ་ན། ད་དེ་དང་པོ་དེ་ལ་གང་ལྟར་ད་ལྟ་བར་དུ་གང་ལྟར་ར་ཤི་ཡའི་གཞུང་ད་མཐོ་རིམ་གྱི་གཞུང་གི་དེར་ལས་ཁུངས་མཐོ་བོ་དེ་ཚོ་ཡིན་ན་རེད། ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་གི་གནམ་གྲུ་འཐོར་ཡ་དེ་དང་འབྲེལ་བའི་ཐོག་ནས་གང་ལྟར་སྐད་ཆ་ཚིག་གཅིག་ལབ་ཡོད་མ་རེད། རེད་བ། ད་སྤྱིར་བཏང་ད་ལྟ་ང་ཚོ་ད་མདང་དགོང་ཕེབས་ད་གནམ་གྲུ་འཐོར་ཡ་དེ་ནང་ལ་ཡིན་དུས་གང་ལྟར་ད་མི་14་ཚང་མ་གང་ལྟར་ར་ཤི་ཡའི་ཁོ་མི་མང་ཚོ་ཡིན་པ་སོང་ཙང་གང་ལྟར་ད་ར་ཤི་ཡའི་གཞུང་དང་ད་ལྟ་ང་ཚོ་ག་རེ་ཟ་དེ་ད་ལྟ་པུ་ཏིན་གཉིས་ཀྱི་ངོས་ནས་ད་སེམས་གསོ་གི་བཟོ་འདྲ་ཡིན་ན་ཡང་དེ་འདྲ་གི་མྱ་ངན་གྱི་བཟོ་འདྲ་ད་ཅིག་བྱེད་དགོས་ཡ་དེ་ན་དེ་འདྲ་རྩ་བ་ཉིད་ནས་བྱས་ཡོད་མ་རེད་བ། ད་དེ་བྱས་ཡོད་མེད་རྡོག་རྡོག་བཤད་དགོས། ད་ལྟ་ང་བརྙན་ཐུང་བཟོ་ཡ་དེ་ལ་རྒྱ་གར་གྱི་ཆུ་ཚོད་12་རེད་བ། འོ་དེ་འདྲ་སོང་ཡང་རྒྱ་གར་ཆུ་ཚོད་12་ཀྱི་རྗེས་ལ་ཡང་པུ་ཏིན་གྱིས་དེ་འདྲ་རོ་བྱེད་སྲིད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟ་བར་དུ་ད་ལྟ་ར་ཤི་ཡའི་གཞུང་དང་གང་ལྟར་པུ་ཏིན་གྱིས་ནི་དེ་སྐོར་ལ་ཚིག་ཅིག་ལབ་མེད་པ་སོང་ཙང་ད་དེ་ད་རུང་ན་གལ་གསལ་བོ་གལ་ཆགས་ཀྱི་ཡོད་མ་རེད། ད་དེ་ད་མི་10་ད་ཤི་ཡ་དེ་ཡིན་ན་ད་པུར་གོ་ཤུན་ཤི་བའི་དེ་རེད་ག་ད་གནས་ཚུལ་གལ་གསལ་བོ་གལ་ཡོད་མ་རེད་བ། དེ་ཅང་ད་དེ་ཡང་དུང་དེ་ད་ཁ་ཤས་ཀྱི་ཡང་དེ་བཤད་ག་རྒྱ་ལ་ད་དེ་ད་མདང་དགོང་ཕེབས་ད་ང་ཚོ་གནམ་གྲུ་འཐོར་བ། དེ་གནམ་གྲུ་འཐོར་བ་ཙམ་མ་ཟད་ད་རུང་དེ་གི་རྗེས་ལ་ཡང་མགོ་ནས་ད་རུང་གནམ་གྲུ་ཅིག་ཡོང་གི་ཡོད་སྐད་ཆ་བཤད་བ། ད་དེ་ད་ཁ་ཤས་ག་ལ་སོང་ན་དེ་ད་པུར་གོ་ཤུན་དེ་ད་མགོ་ནས་ཡོང་ཡང་མ་ཡང་མ་ནས་རྗེས་ལ་ཡོང་མཁན་གྱི་གནམ་གྲུ་དེ་ནང་ལ་ཡོད་པའི་དེ་འདྲའི་གང་ལྟར་ཕའི་འགྲེལ་བཤད་ཅིག་གང་ལྟར་ཅིག་བརྒྱབ་དེ་ཡོད་བ། འོ་དེ་འདྲ་སོང་ཙང་ད་རུང་ད་ལྟའི་ཆ་ལ་གང་ལྟར་མི་མང་པོ་ཞིག་ད་རུང་ཡང་གང་ལྟར་པུར་གོ་ཤུན་ཤི་བའི་དེ་འདྲའི་གང་ལྟར་ཕའི་ལམ་སང་ཡིད་ཆེས་བྱེད་ཡིན་མ་རེད་བ། དེ་ཉིད་དུ་དཔེར་ན་ད་པུར་གོ་ཤུན་ཤི་ལབ་མཁན་དེ་ལ་ཡིད་ཆེས་བྱེད་ཀྱི་དཀའ་ལས་ཅིག་ག་ལ་ན། ད་དུས་ད་ལས་ད་ལྟ་ང་ཚོ་ཝེག་ནེར་འགོ་ཁྲིད་ཞིག་ན་གང་ལྟར་ར་ཤི་ཡའི་གཞུང་ལ་གང་ལྟར་གྱེན་ལོག་བྱས་པ་ནས་བཟུང་རྗེས་ད་ལྟ་ང་ཚོ་ཝེག་ནེར་དང་འབྲེལ་བའི་ཐོག་དེ་རིགས་ཀྱི་གནས་ཚུལ་གྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་ད་ལྟ་ཝེག་ནེར་འགོ་ཁྲིད་མཁན་ད་ལྟ་པུར་གོ་ཤུན་དང་འབྲེལ་བའི་ཐོག་གནས་ཚུལ་དེ་ཚོ་རྦད་དེ་ཁྱད་མཚར་པོ་ཞེ་པོ་ཆགས་འདུག་ག་ད་རྦད་དེ་ཁ་ལོ་ཏིག་ང་ཚོ་གསལ་བོ་མེད་པའི་བཟོ་འདྲ་ཡིན་ནའང་རེད། ཡང་མིན་ཏིག་གང་ལྟར་ད་རྙོག་དྲ་གི་བཟོ་འདྲ་ཞེ་པོ་ཆགས་བསྡད་ཡོད་རེད་བ། འོ་དེ་ཚོ་གི་ད་གནས་སྟངས་ཅིག་ལ་གཞིགས་བྱས་ད་ལྟའི་ཆ་ལ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ད་ཡང་བསམ་ཚུལ་ག་རེ་ཟེར་ན། ད་དེ་ད་ལྟ་མདང་དགོང་ད་ཕའི་པུར་གོ་ཤུན་ཤི་བའི་དེ་རིགས་ཀྱི་གནས་སྟངས་ཚོ་ཡང་དེ་ཡིན་སྲིད་ལ་གང་ཚོ་ཡིན་གཡོ་ཇུས་ཀྱི་བཟོ་འདྲ་ཡང་ཡིན་སྲིད་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་ད་ཕའི་འགྲེལ་བཤད་བཟོ་འདྲ་རྒྱག་མཁན་ཡོང་བསྡད་འདུག་བ། འོ་དེ་འདྲའི་གང་ལྟར་ད་ཕའི་གང་ལྟར་ད་གནས་ཚུལ་ཁ་ཤས་ལ་བརྟེན་བྱས་ད་ལྟའི་ཆར་ད་རུང་ཡང་ཁ་ཤས་ཀྱིས་ཡིད་ཆེས་བྱེད་དུས་ཁག་པོ་བཟོ་ཅིག་ཆགས་ཡོད་རེད་བ། ད་ནས་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ད་གནས་ཚུལ་མང་པོ་ལྟ་ཡི་སྐབས་སུ་ད་ཕལ་ཆེར་པུར་གོ་ཤུན་དེ་ད་ཕལ་ཆེར་ད་ཨ་ཞང་གི་རྩར་འགྲོ་ཚར་ཡིན་ཟེར་བ། ད་ཕལ་ཆེར་ཁོ་ཤི་བའི་ད་ཕལ་ཆེར་ཤི་ཡིན་ཟེར་བ། ད་དེ་ཁོ་ཤི་ཡས་ཀྱི་ད་གང་ལྟར་གནད་འགག་དང་ད་ཁོ་ཤི་གི་ད་རྒྱུ་མཚན་གཙོ་བོ་དེ་ག་ཐུག་ལབ་ན། ད་དེ་ད་ཁ་སང་དང་བརྙན་ཐུང་མང་པོ་ནང་བཤད་པ་ནང་ལྟར་གྱི་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ངོ་རྒོལ་བྱེད་མཁན་ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་གང་ལྟར་ད་ཕའི་ང་ཚོ་འགྲན་བསྡུར་གྱི་བཟོ་འདྲ་བཏང་མཁན་དང་ཡང་མིན་ཁོ་ལ་དེ་དཀའ་ངལ་བཟོ་འདྲ་སྤྲད་མཁན་ཡིན་ན་ནི་ངས་པུ་ཏིན་གྱི་ངོས་ནས་ཏག་ཏག་བཟོ་གི་རེད་ལབ་མཁན་དེ་ངས་རྦད་དེ་ཐེངས་མ་100་ཙམ་ལབ་ཡིན་པ། འོ་དེ་ནང་ལྟར་གྱི་ད་གང་ལྟར་ད་ལས་པུར་གོ་ཤུན་གང་ལྟར་པུ་ཏིན་གྱི་ཏག་ཏག་བཟོ་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། ད་དེ་ཡང་ད་ད་ལས་ད་ལྟ་པུར་གོ་ཤུན་ངོས་ནས་དེ་འདྲའི་ར་ཤི་ཡའི་གཞུང་ལ་གྱེན་ལོག་བྱས་དང་དེ་འདྲའི་ངོ་ལོག་བྱས་དུས་ཞེ་པོ་ད་གང་ལྟར་ཕའི་ལེགས་གྲུབ་ཀྱི་བཟོ་འདྲ་ཅིག་ལེགས་གྲུབ་ཀྱི་བཟོ་འདྲ་ཅིག་གལ་བྱུང་ཡོད་མ་རེད། དེ་ཡིན་ན་དེ་གི་ཤུགས་ནས་གང་ལྟར་ད་པུ་ཏིན་གྱི་མིང་དེ་ཞེ་པོ་ཞིག་སྐྱོ་རུ་འགྲོ་ཡ་མ་ན་པུ་ཏིན་ལ་གང་ལྟར་ཏིག་གང་ལྟར་ད་དཀའ་ངལ་བཟོ་འདྲ་ཞེ་པོ་འཕྲད་ཅིག་གང་ལྟར་ཟེར་སོང་ང་། འོ་དེ་ཟེར་བ་ལ་བལྟས་ཅིག་གང་ལྟར་པུ་ཏིན་གྱིས་ནས་གང་ལྟར་ད་པུར་གོ་ཤུན་གང་ལྟར་ཏག་ཏག་བཟོ་ཡ་འཆར་གཞི་དེ་བརྒྱ་ཆ་ཅིག་གང་ལྟར་བཏིང་ཡོད་རེད་བ། འོ་དེ་བཏིང་ང་ནང་ལྟར་གྱི་ད་མདང་དགོང་ཕའི་གང་ལྟར་ད་གང་ལྟར་ཁོས་ཏག་ཏག་ཟེར་གྱི་རོ་ཆགས་དེ་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་པུར་གོ་ཤུན་དེ་དངོས་གནས་ཚུར་ཤི་ཡིན་ན་བརྒྱ་ཆ་100་གང་ལྟར་པུ་ཏིན་གྱིས་བསད་རྒྱུ་མ་གཏོགས་ཁོ་རང་བྱུང་གི་ཤི་བ་ཞིག་གང་ལྟར་བརྒྱ་ཆ་100་ཞིག་ཆགས་ཀྱི་མ་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་དེ་ལས་ཡང་གལ་ཆེ་དེ་གལ་སྲིད་པུར་གོ་ཤུན་དེ་དངོས་གནས་ཚུར་ཤི་བ་ན་ད་དེ་ཤི་ཚར་རྗེས་ལ་ད་ར་ཤི་ཡའི་དམག་མི་ཚོགས་པ་གཞན་པ་ཚོ་འདུག་ཝེག་ནེར་གྱི་དེ་རིགས་ད་ང་ཚོ་གནས་སྟངས་དེ་ག་འདྲ་ཆགས་རེད་ཟེར། ཨ་ནི་དམིགས་སུ་བཀར་བྱས་འདུག་ཝེག་ནེར་གྱི་ད་དེ་ག་འདྲ་ཕའི་ཁོ་ཚོ་གི་འཆར་གཞི་ཡིན་ན་ཡང་དེ་རིགས་ལས་ཀ་ཅིག་བྱེད་རོགས། ཨ་ནི་དེ་མུ་མཐུད་བྱེད་ཐུབ་ཀྱི་རེད་ཐུབ་མིན་ལ་ད་ང་ཚོ་དེ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཡོད་རེད་བ། ད་སྤྱིར་བཏང་ད་ང་ཚོ་འདི་ཝེག་ནེར་གྱི་ད་རེད་ད་དམག་མི་ཁ་ཤས་སྐད་ཆ་ག་རེ་བཤད་འདུག་ལབ་ན། ད་སྤྱིར་བཏང་ད་ལས་ད་གནམ་གྲུ་ནང་ལ་པུར་གོ་ཤུན་ཙམ་མ་ཡིན་པ་དེ་ར་ཤི་ཡའི་དེ་རིགས་ཁ་ཚ་དེ་ཝེག་ནེར་གྱི་དེ་རིགས་དམག་དཔོན་གལ་ཆེ་དེ་ར་ཤི་བའི་དེ་རིགས་ད་གནས་ཚུལ་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་དེ་འདྲས་ཀྱི་དམག་དཔོན་ཤི་ཡོད་ན་ད་རུང་ང་ཚོ་ལ་ད་དམག་དཔོན་གཞན་མ་དེ་ར་ཡོད་དོ་ཡིན་ན་རེད། ཡང་ང་ཚོ་འགོ་ཁྲིད་མཁན་དེ་རིགས་མི་གཞན་མ་ཡོད་དོ་དེ་འདྲས་གང་ལྟར་ཕའི་ད་ཁོ་ཚོ་གི་འགྲེལ་བཤད་བཟོ་འདྲ་ཅིག་བརྒྱབ་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་དེ་ད་གང་ལྟར་ད་དེ་ཚོ་ཝེག་ནེར་ནང་ལ་དམག་དཔོན་གཞན་མ་ཚོ་ར་མེད་བ་ན་ཡང་དེ་ད་ཝེག་ནེར་དེ་ཕལ་ཆེར་པུ་ཏིན་གྱི་ཀླད་སྟོང་ཕལ་ཆེར་བྱེད་ཀྱི་མ་སོང་བ། ཨ་ནི་དེ་ལས་ལྡོག་སྟེ་ཡང་པུ་ཏིན་གྱི་ཁོངས་ནས་ཁོ་རང་དང་འབྲེལ་བ་ཡོད་ཡིན་དུས་ཁོ་རང་གི་བཀའ་ལ་ཉན་མཁན་གྱི་དེ་འདྲས་ཀྱི་ད་འགོ་ཁྲིད་ཚོ་ཡང་ཕལ་ཆེར་བདམས་སྲིད་ཀྱི་ཟེར་མོ། ད་ཡིན་ན་ཡང་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་ནང་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་འདི་ད་ང་ཚོ་འདི་ལ་ཁ་ཚ་ད་དེ་ད་ཝེག་ནེར་གྱི་འགོ་ད་པུར་གོ་ཤུན་ད་ཤི་ཡས་དང་འབྲེལ་བའི་དོན་ད་དེ་རིང་འདི་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་མཉམ་དེ་རིང་འདི་ད་ང་ཚོ་ད་རུང་དེ་དང་འབྲེལ་དོན་གནས་ཚུལ་གལ་ཆེ་དེ་ནས་ངས་ད་རུང་སྐོར་ནས་བརྙན་ཐུང་བཟོ་གིན་སོང་། ཨ་ནི་ཚང་མས་གཟིགས་རོགས་བྱེད་ལ་བ། ལགས་སོ། ད་ངས་དེ་རིང་འདི་ལ་བཞག་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ད་སང་ཉིན་ནང་གི་ཕལ་ཆེར་དེ་རིང་ཅིག་ཟེར་ན་དགོང་དག་གི་བརྙན་ཐུང་བཟོ་ཐུབ་ཁ་བ། འོ་དེ་སོང་ཡང་དེ་དུས་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།